དྲ་སྣང་གི་བོད་ལ་གཟིགས་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་སྤྱི་ལོ་2011གི་འགོ་བཙུགས་ཡོད་པ་དང་། ལོ་འགོ་འདི་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་དངོས་སུ་དྲ་ལམ་དུ་ཕེབས་ཏེ། རྒྱ་ནག་ནང་ཡོད་པའི་རྒྱ་རིགས་ཤེས་ཡོན་པ་ཚོ་དང་མཉམ་དུ་དྲ་རྒྱ་བརྒྱུད་དེ་མཇལ་འཕྲད་ཀྱིས་གསུང་མོལ་གནང་ཡོད་པ་རེད། ༸གོང་ས་མཆོག་གིས་ཆུ་ཚོད་1དང་སྐར་མ་15ཙམ་གྱི་རིང་ལ་དྲ་རྒྱ་བརྒྱུད་དེ་རྒྱ་ནག་ནང་ཡོད་པའི་རྒྱ་རིགས་ཤེས་ཡོན་པ་ཁག་ཅིག་དང་ཕན་ཚུན་མཐོང་རྒྱུ་ཡོད་པའི་ཐོག་ནས་བཀའ་མོལ་གནང་ཡོད་པ་དང་། ལས་རིམ་འདི་ནི་2010གི་ལོ་ལ་རྒྱ་རིགས་རྩོམ་པ་པོ་ཝང་ལི་ཞུང་གི་གོ་སྒྲིག་གི་འོག་ཏཱ་ལའི་བླ་མ་དང་རྒྱ་རིགས་མི་མང་བར་གྱི་དྲ་ལམ་གླེང་མོལ་ཅེས་པའི་ལས་འགུལ་ཅིག་འགོ་འཛུགས་བྱས་ཡོད་པ་རེད་ལ། ཐེངས་འདིའི་གླེང་མོལ་ལས་རིམ་དེ་སྔོན་དང་མ་འདྲ་པ་ཅིག་ལ་ཕན་ཚུན་དྲ་རྒྱ་བརྒྱུད་དེ་མཇལ་འཕྲད་བྱས་ཡོད་པ་རེད། རྣམ་པ་ཚོས་༸གོང་ས་མཆོག་དང་རྒྱ་རིགས་ཤེས་ཡོན་པ་ཚོའི་བར་གྱི་དྲི་བ་དང་བཀའ་ལན་སོགས་ཤེས་འདོད་ཡོད་ན། ༸གོང་ས་མཆོག་སྒེར་གྱི་དྲ་ངོས་ལ་ཕེབས་དང་། དེར་བོད་རྒྱ་དབྱིན་གསུམ་གྱི་ནང་དུ་གནས་ཚུལ་ཆ་ཚང་བ་ཅིག་འདུག་ཡང་བོད་ཡིག་དྲ་ལམ་གྱི་ཐོག་དོ་སྣང་བྱ་འོས་པ་ཅིག་ལ། ཉིན་ཤས་ཀྱི་སྔོན་ལ་རང་གྲོལ་སྨྱུག་གསར་ཅེས་པའི་དྲ་རྒྱ་ཅིག་སྒོ་འབྱེད་བྱས་ཡོད་པ་དང་། དྲ་རྒྱ་དེའི་ནང་དོན་གྱི་ཁྱད་ཆོས་གཅིག་ནི། ནུབ་ཕྱོགས་པའི་རྩོམ་རིག་གསར་རྩོམ་དང་བསམ་བློ་གསར་བ་སོགས་ཀྱི་ལྟ་གྲུབ་བོད་ཡིག་ནང་བསྒྱུར་ཡོད་པའི་རྩོམ་ཡིག་མང་པོ་ཡོད་པ་དེ་རེད་ལ། ཡང་དྲ་རྒྱ་འདི་འཛིན་མཁན་ནི་དོན་གྲུབ་རྒྱལ་ལགས་ཀྱི་ཚ་བོ་གུ་རུ་སྤུན་གྲོལ་ལགས་ཡིན་པ་དང་། དོན་གྲུབ་རྒྱལ་ནི་ལོ་རབས་80པའི་འགོ་སྟོད་ལ་བོད་ཀྱི་རྩོམ་རིག་གསར་གཏོད་པར་ངོས་འཛིན་བྱེད་ཀྱིན་ཡོད་པ་རེད། ཡིན་ན་ཡང་དྲ་རྒྱ་འདིའི་ནང་གི་རྩོམ་པ་པོ་མང་ཆེ་ཤོས་ནི། སྐུ་ཞབས་དོན་གྲུབ་རྒྱལ་འདས་གྲོངས་སོང་བའི་རྗེས་ཀྱི་ལོ་རབས་80འི་ནང་ཕྱི་ནས་སྐྱེས་པའི་ན་གཞོན་རྐྱང་རྐྱང་ཡིན་པས། དེ་ནི་མི་རབས་གཅིག་ནས་མི་རབས་རྗེས་མས་རྒྱུན་འཛིན་བྱས་པའི་བོད་ཀྱི་རྩོམ་རིག་གི་འཕེལ་རིམ་ཅིག་ཏུ་མཐོང་གི་འདུག་ལོ་འགོ་འདི་ལ་ང་ཚོས་གལ་ཏེ་འདས་པའི་ལོ་གཅིག་དེ་ལ་ཕྱིར་མིག་ཅིག་བལྟས་པ་ཡིན་ན། ཕྱི་ལོ་2010ལོ་དེ་ནི་བོད་ཀྱི་སྐད་ཡིག་དེ་དྲ་ལམ་གྱི་ཐོག་ལ་བེད་སྤྱོད་བྱེད་པའི་འགྱུར་མཚམས་ཆེན་པོ་ཅིག་དང་། དུས་རབས་གསར་བ་ཅིག་ལ་མདུན་སྐྱོད་བྱ་ཐུབ་ཡོད་པའི་དོན་སྙིང་ལྡན་པ་ཅིག་ཆགས་ཡོད། གནད་དོན་འདིའི་ཐད་ལ་དྲ་རྒྱའི་ནང་དུ་བོད་ཡིག་དང་བོད་དོན་ལ་དོན་སྙིང་བྱེད་མཁན་དང་། དེའི་སྐོར་གྱི་ཟིན་བྲིས་མང་ཤོས་སྤེལ་མཁན་གྱི་མི་གཉིས་གདན་འདྲེན་གྱིས་གླེང་མོལ་བྱས་ཡོད། ཀླུ་སྨྱོན་ལགས་ནི་བོད་ཡིག་དྲ་ལམ་ལ་མཉམ་ཞུགས་བྱེད་མཁན་མི་ཚང་མ་ལ་རྒྱུས་མངའ་ཆེན་པོ་ཡོད་པའི་དྲ་ལམ་རྩོམ་པ་པོ་ཅིག་ཡིན་ལ། དྲ་ལམ་གྱི་ཁྱད་ཆོས་གཙོ་བོ་གཅིག་ནི། ཀློག་པ་པོ་དང་དྲ་གྲོགས་མང་པོ་ཅིག་གིས་རྩོམ་པ་པོ་ངོ་མ་དེ་ག་འདྲ་ཅིག་ཡིན་ན་བསམ་པའི་བསམ་བློ་འཁོར་གྱིན་ཡོད་པ་དེ་རེད། ཡང་ཀླུ་སྨྱོན་ཡིན་ན་བོད་ཕྱི་ནང་གཉིས་ཆ་གི་དྲ་ལམ་ཀློག་པ་པོ་དང་དྲ་གྲོགས་ཚོས་རྩོམ་པ་པོ་གང་འདྲ་ཅིག་ཡིན་ནམ་བསམ་གྱི་ཡོད་པ་རེད། དྲ་གྲོགས་མང་པོ་ཅིག་གིས་མཐོང་ན་འདོད་པ་དང་། ཡང་ལོ་ཁ་ཤས་ཀྱི་རིང་ལ་དྲ་རྒྱའི་ལམ་དུ་རྒྱུན་ཆད་མེད་པར་ཟིན་བྲིས་སྤེལ་མཁན་ཀླུ་སྨྱོན་ལགས་ཀྱིས་ཕྱི་ལོ་2010ལོ་ལ་ཕྱིར་མིག་ཅིག་ལྟ་སྐབས་ཁོས་གསུངས་དོན། ང་ཚོ་བོད་ལ་མཚོན་ན་དྲ་རྒྱའི་རིག་གནས་འདི་ལྟར་ནས་ཞེ་དྲག་འགྲོ་ཡོད་པ་མ་རེད། ཡིན་ན་ཡང་ཞེ་དྲག་འགྲོ་མེད་པའི་ལོ་ཉུང་ཉུང་འདིའི་ནང་སྤྱི་དང་ལྷག་པར་དུ་2010ལོ་ལ་མཚོན་ན། དྲ་རྒྱའི་རིག་གནས་དྲ་རྒྱ་འདི་བརྒྱུད་ནས་བོད་ཕྱི་ནང་གི་བོད་མི་ཕན་ཚུན་གཅིག་གཅིག་ལ་འབྲེལ་བ་བྱ་ཡ་དང་། ལྷག་པར་དུ་དཔེ་བཞག་ན་ང་ཚོ་བོད་པའི་སློབ་ཕྲུག་མང་པོ་གིས་སོ་སོའི་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་སོ་སོའི་རེ་འདུན་དེ་ཕ་གིའི་གཞུང་ལ་ཞུ་བའི་ལས་འགུལ་སྤེལ་བ་དེ་འདྲ་ཡང་ང་ཚོ་དྲ་རྒྱ་བརྒྱུད་ནས་བོད་ཕྱི་ལོགས་ཀྱི་མི་གང་ག་གིས་མཐོང་གི་ཡོད་པ་རེད། དེ་ནང་བཞིན་བོད་ནང་ལོགས་ཀྱི་མི་དེ་ཚོ་ཡང་ཕན་ཚུན་དེ་འདྲ་མཐོང་ཡ་ལ་དྲ་རྒྱ་རིག་གནས་ཀྱི་ཁོར་ཡུག་བླ་ན་མེད་པ་བསྐྲུན་ཡོད་པ་རེད། དེ་གཅིག་གཅིག་དེ་ནས་ང་ཚོ་ང་འདྲ་བོ་དཔེར་ན་སྐད་ཡིག་མང་པོ་མ་ཤེས་མཁན་ཅིག་ཡིན་ན་ཡང་བོད་ཡིག་གི་དྲ་རྒྱ་བོད་ཕྱི་ནང་གཉིས་ཆ་ལ་50 60ལྷག་ཡོད་པ་རེད། དེའི་ནང་ལ་ཡང་སོ་སོ་གི་ཟིན་བྲིས་དེ་འདྲ་ཉར་ནས་བསམ་ཚུལ་སྤེལ་ས་གི་དྲ་རྒྱ་ཁ་ཤས་ཅིག་ཡོད་པ་རེད། ད་དེ་ཚོ་དཔེ་མི་གཅིག་གི་སོ་སོ་གི་རྣམ་དཔྱོད་ཀྱི་རྩལ་ལས་ཐོན་པའི་བརྩམས་ཆོས་དང་སྤྱི་བཏང་གི་བསམ་ཚུལ་ཐོར་བུ་དེ་འདྲ་སྤེལ་ས་ཧ་ལས་པ་ཅིག་རེད། དེ་བྱས་ཙང་ང་འདྲ་བོ་ལ་མཚོན་ན་ད་ཁ་སང་དེ་རིང་དྲ་རྒྱ་གི་རིག་གནས་འདི་མེད་ན་ཕལ་ཆེར་མི་ཚེ་སྐྱེལ་མ་ཐུབ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཞོགས་པའི་ཉིན་གུང་དགོང་དག་ཆུ་ཚོད་ནམ་ཡོད་ན་ཡང་དྲ་རྒྱའི་ནང་ལ་ཅིག་མ་འཛུལ་ན་ཅིག་ལྷག་སོང་བ་འདྲ། སོ་སོ་གི་ཅིག་ཅ་ལག་ཅིག་བརླག་སོང་བ་འདྲ་བོའི་ཚོར་སྣང་དེ་ཤར་གི་ཡོད་རེད། དེ་ག་རེ་རེད་ཟེར་ན་སོ་སོ་གི་སེམས་ལ་བཤད་འདོད་པའི་སྐད་ཆ་དེ་དྲ་རྒྱ་བརྒྱུད་ནས་འཛམ་གླིང་གང་ས་ལ་ཡོད་པའི་བོད་རིགས་ནང་ཚུན་ལ་ཅིག་མ་ཞུས་ན་བདེ་བོ་མེད་ཨ། དེ་བྱས་ཙང་ང་རང་ལྟ་བུ་ལ་མཚོན་ན་སོ་སོ་གི་རྩོམ་བྲིས་ན་རེད། སྤྱིར་བཏང་གི་བསམ་ཚུལ་བརྗོད་དགོས་ཀྱི་ཡོད་ན་རེད། དྲ་རྒྱ་འདི་མ་བརྒྱུད་ཐབས་མེད་རེད། ཀླུ་སྨྱོན་ལགས་ནི་བོད་ནང་དུ་རྩོམ་ཡིག་མང་པོ་སྤེལ་ཚར་བ་དང་། རྗེས་སུ་དྲ་རྒྱའི་ནང་དུ་རྩོམ་ཡིག་མང་པོ་སྤེལ་མཁན་ཅིག་ཡིན། ཀླུ་སྨྱོན་ལགས་ཀྱིས་བོད་ཕྱི་ནང་གི་རྩོམ་པ་པོ་ཚོ་ལ་ཀླུ་སྨྱོན་རྩོམ་རིག་བྱ་དགའ་ཅེས་པ་ཅིག་སྒེར་གྱི་ངོས་ནས་རྩོད་སྒྲུབ་བྱེད་ཀྱིན་ཡོད་པ་རེད། དེ་ནས་ཡང་སྨོན་ལམ་མཐར་ཕྱིན་ལགས་དྲ་ལམ་གྱི་རྩོམ་འབྲི་བ་ཅིག་ཡིན་པ་དང་། ཁོང་གིས་འདས་པའི་ལོ་དེའི་ནང་དུ་དྲ་བའི་སྣང་ངོར་ཡོད་པའི་བོད་དང་འབྲེལ་བའི་བོད་ཡིག་དང་བོད་མི། བོད་དོན་ལ་སོགས་པར་མ་འདང་བ་དང་ཤུགས་སྣོན་རྒྱག་དགོས་པའི་ཆ་མང་པོ་ཡོད་པའི་བསམ་ཚུལ་གསུང་གི་འདུག་ཁོང་གིས། ད་རྒྱལ་སྤྱིའི་ཐོག་ལ་རྒྱལ་སྤྱིའི་ཨང་རྟགས་གཅིག་གྱུར་གྱི་བོད་ཡིག་དེ་བོད་ཕྱི་ནང་གཉིས་ཀ་ལ་ཐོན་ཚར་བའི་གཞུག་གུ་ལ། དྲ་རྒྱ་བོད་ཡིག་གི་དྲ་རྒྱ་ཁག་ནང་ལ་བོད་ནང་ལོགས་ཆ་བཞག་པ་ཡིན་ན་ད། སློབ་གྲྭ་ཆེན་མོ་བ་ཡིན་ན་འདྲ། རྒན་དར་གཞོན་གསུམ་ཚང་མ་ཞུགས་ཀྱི་ཡོད་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་ད་གྲྭ་པ་ཁ་ཤས་ཅིག་དང་དེ་ནང་བཞིན་ཐད་ཀར་རྩོམ་རིག་གི་ལས་ཀ་དང་འབྲེལ་བའི་ལས་ཀ་བྱེད་མཁན་ཁ་ཤས་ཅིག་མ་གཏོགས་བོད་ཡིག་ནང་ལ་ཞུགས་མཁན་དཀོན་པོ་རེད། དེ་ནང་བཞིན་མཐོ་སློབ་ཁག་ང་ཚོ་གངས་སྐྱིད་སྤྱི་བྱང་ལྟ་བུ་ཆ་བཞག་ཡིན་ན་ལས་ཀ་ཚང་མ་བོད་ཡིག་བོད་སྐད་ཐོག་ནས་བྱེད་དགོས་རེད་དེ། དྲ་རྒྱ་ནང་ལ་དབྱིན་ཇིའི་ཐོག་ལ་ཞུགས་བསྡད་པའི་གནས་སྟངས་ དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ཅིག་བུད་མེད་དང་བཙུན་མ་དེ་ཚོ་ལ་ཆ་བཞག་པ་ཡིན་ན་གཞོན་སྐྱེས་དཔེ་དཀོན་པོ་འདྲ་བོ་ཅིག་ཡོད་པ་དེ་སྔོན་མ་ནས་བོད་པའི་གོམས་གཤིས་ལ་ཡོད་བསྡད་པའི་བུད་མེད་དེ་ཚོ་གདོང་ལ་འདོན་ཡག་གི་ཅིག་ལམ་སྲོལ་འདྲ་བོ་མེད་བསྡད་དུས་དེ་ཚོ་གོམས་གཤིས་ཆགས་བསྡད་པའི་རྣམ་པ་འདྲ་བོ་ཅིག་ཤུགས་ཆེན་པོ་ཐོན་བསྡད་ཀྱི་འདུག་དེ་འདྲའི་གི་གནས་སྟངས་ཡིན་དུས། ད་དུང་ཡང་ང་ཚོ་གི་བོད་ཡིག་གི་དྲ་རྒྱ་དེ་རྒྱལ་སྤྱིའི་ཐོག་ལ་མཉམ་དུ་འགྲོ་གི་ཡོད་པའི་གནས་སྟངས་དེ་གསལ་པོ་མ་མཁྱེན་པའི་རྣམ་པ་འདྲ་བོ་ཅིག་དང་། ཨ་ནི་གཞིས་བཞུགས་བོད་མི་དེ་ཚོ་གི་བོད་སྐད་ཡིག་ཐོག་ལ་ཤུགས་ག་ཚོད་རྒྱག་གི་ཡོད་པ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་མ་ཤེས་པའི་རྣམ་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་དུས། ད་འདི་ཚོའི་ཐོག་ལ་ངེས་པར་དུ་ཟབ་སྦྱོང་མང་པོ་སྤྲད་ནས་དེང་སང་འཛམ་བུ་གླིང་ཚང་མ་མཉམ་དུ་འགྲོ་དགོས་ཡོད་དུས་ཆ་འཕྲིན་གྱི་ལམ་ལ་བོད་ཡིག་རང་གི་ཐོག་ནས་འགྲོ་ཐུབ་པའི་ཐོག་ལ་ཤུགས་རྒྱག་དགོས་ཡ་དེ་ངེས་པར་དུ་གནད་འགག་ཆེན་པོ་ཅིག་རེད་འདུག་དྲན་མཐོང་གི་འདུག་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཡིན་ན་བོད་ནང་གི་རྡོ་འབུམ་དྲ་ཚིགས་དང་མཚོ་སྔོན་པོའི་ཟིན་བྲིས་སོགས་སུ་ཟིན་བྲིས་སྤེལ་མཁན་དང་། བཙན་བྱོལ་གྱི་ནང་གི་བོད་ཀྱི་དུས་བབ་དང་བོད་ཀྱི་བང་ཆེན། ཤམ་བྷ་ལ་དྲ་ཚིགས་སོགས་སུ་ཟིན་བྲིས་སྣ་མང་པོ་གཉེར་མཁན་ཅིག་དང་། ཁོང་ནི་གཙོ་བོ་བོན་ཆོས་དང་འབྲེལ་བ་ཡོད་པའི་ཟིན་བྲིས་དང་། ད་ག་ནང་བཞིན་གྱི་བོད་ནང་དུ་གནས་ཚུལ་གསར་བ་ག་རེ་ཡོད་མེད་ཀྱི་སྐོར་གྱི་གསར་འགྱུར་སྤེལ་མཁན་ཅིག་རེད། ཡང་ཁོང་གིས་བརྗོད་ན་དྲ་རྒྱའི་ནང་དུ་བོད་མི་ཟིན་བྲིས་པ་ཚོ་ཁ་འཐོར་ལ་མི་འགྲོ་བའི་ཆེད་དུ་ཕྱི་ལོ་2011གི་ལོ་ལ་སྣ་འཛོམས་དྲ་ཚིགས་གང་མང་མང་ཅིག་ཕྱོགས་གཅིག་ཏུ་ཡོང་བར་འབད་བརྩོན་བྱ་དགོས་པར་བརྗོད་སོང་། ད་ཡང་ངས་བརྗོད་མ་དགོས་པ་ཅིག་ལ་ཕྱི་ལོ་2010ལོ་འདི་བོད་སྐད་ཀྱི་ནང་དེང་དུས་ཀྱི་གཞས་གསར་རྩོམ་དང་ད་ནང་བཞིན་གྱི་བོད་གཞས་མང་པོ་ཅིག་དྲ་ལམ་ལ་སྤེལ་བའི་ལོ་ཅིག་ཀྱང་ཆགས་ཡོད་ལ། མཚམས་འདི་ནས་ང་ཚོས་ཡུ་ཊུབ་བརྒྱུད་དེ་ཕྱི་ལོ་2010ལོའི་བོད་ནང་གི་གཞས་ཅིག་ལ་ལྟ། རྫོགས་གླིང་གསེར་གྱི་ཉི་མ་ཡ་ཡ། གོང་ས་ཞང་གི་བླ་མ། ཁྱེད་ཀྱི་ཐུགས་རྗེ་གཟིགས་རོགས། གངས་ཀྱི་དཔལ་ལ་ཤར་རོགས། བླ་མ་ལོ་རིན་པོ་ཆེ། དཔལ་ལ་བཞུགས་པའི་མོ་འདི་ཡང་། ཁ་བ་གངས་རིའི་ཡུལ་ལ། ཆོས་ཀྱི་འཁོར་ལོ་བསྐོར་རོགས། ཤི་གསོན་གཉིས་ཀྱི་བླ་མ། སྐྱབས་མགོན་ཡིད་བཞིན་ནོར་བུ་ནི། བླ་མ་ལོ། ང་ཚོས་གོང་ནས་གསན་པའི་གཞས་དེ་ནི་ངག་དབང་བསྟན་འཛིན་ལགས་ནས་གཞས་ཚིག་བརྩམས་ཏེ་ཁོ་རང་གིས་བཏང་པའི་གཞས་ཅིག་རེད་ལ། གཞས་དེའི་མིང་ལ་རིན་པོ་ཆེ་ཞུ་གི་འདུག་དེ་རིང་དྲ་སྣང་གི་བོད་ཅེས་པའི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། གཤམ་ལ་རྣམ་པ་ཚོ་བགྲོ་གླེང་ལ་མཉམ་ཞུགས་གནང་རོགས་གནང་།